ཨ་ནི་ང་ནམ་རྒྱུན་ཡང་རྣམ་རྟོག་ལངས་ནས། རྣམ་རྟོག་ལངས་ནས་བཤད་པ་མཁན་མ་རེད་དེ། ཁོ་དངོས་ཡོད་གནས་ཚུལ་ཁོ་ར། ཨ་མདའ་ཕན་ཆད་ལ་ཡ་ཡང་ཕྱོགས་གཅིག་ནས་ང་རང་ཚོ་བོད་པའི་གནས་སྟངས་རུ་ཁོ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་ག་ཚོད་རེད། དགའ་ཞེན་དང་དད་པ་དང་དེ་འདྲས་ཀྱི་ཕྱེད་ཀ་མེད་གནས་ཚུལ་བཟང་པོ་ཅིག་རེད། ཕན་ཐོགས་ཅིག་ཡོད་རེད། ཁོ་ཚང་མ་ལོ་པས་ཅིག་ཚུར་ག་ཚོད་རེད། གོང་བུ་གཅིག་གྱུར་ཡོང་ཡག་རེད། ཅིག་གི་དང་པའི་གཅིག་སྒྲིལ་ཡོང་ཡག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་མིང་འདི་གི་ཕན་ཐོགས་ཞེ་པོ་བྱུང་བ་རེད་ལ། ཁོ་ཡག་པོ་རེད་དེ། ཡང་ཡིན་ནའི་རིགས་གཅིག་ལ་ཡ་ང་རང་ཚོ་དཔེར་ན་བོད་པའི་བོད་ནང་ལོགས་ནས་ཡོང་མཁན་དེ་འདྲ་གིས་ཟེར་བསྡད་ཀྱི། ཕྱི་ལོགས་དེ་བ་ལ་ཡོང་བསྡད་མཁན་གྱིས་ཟེར་བསྡད་ཀྱི། ད་རྒྱལ་བ་རིན་པོ་ཆེ་ཡོད་པའི་རིང་དེ་ལ་ཡ་ད་ང་ཚོ་དཔེ་ཅིག་ཐབས་ཤེས་རུ་གང་ཐུབ་པ་ཞིག་བྱུང་ན། གྲུབ་འབྲས་རུ་དཔེ་གང་ལོན་བྱུང་ན། ད་དེ་རེད་མ་གཏོགས་དེ་ནས་རྒྱལ་བ་རིན་པོ་ཆེ་མེད་པར་ཆགས་སོང་ན་ཨེ་ནི་ཁག་པོ་ཞེ་དྲག་རེད་ཟེར་མཁན་འདྲ་ཡོང་བསྡད་ཀྱི། གནས་ཚུལ་དེ་ང་ཚོ་བསམ་བློའི་ནང་ལ་ཡ་གནས་ཚུལ་དེ་ཡིན་གཅིག་མིན་གཅིག་ག་ཚོད་རེད། བསམ་བློ་ནང་ལ་ཡ་གྲ་སྒྲིག་བྱེད་དགོས་ཅིག་དང་བསམ་བློའི་ནང་ལ་ཡ་བང་སྒྲིག་དགོས་ཅིག་རེད་ཤག་ཨ་ནི་ངས་ལབ་ཡག་གི་ང་ཚོ་བོད་ཀྱི་འཐབ་རྩོད་དེ་མི་རིགས་ཀྱི་འཐབ་རྩོད་རེད་མ་གཏོགས་མི་ཐོག་གཅིག་གི་འཐབ་རྩོད་མིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ཟེར་ནས་མི་ཐོག་གཅིག་གི་སྐད་ཆ་རེད་མ་གཏོགས་དེ་ནས་ཡོད་མ་རེད། དཔེར་ན་ང་རང་ཆ་བཞག་ན་ལོ་50་ཡར་བརྒལ་བྱས་ནས་ད་འདུག་སླེབས་བསྡད་ཀྱི་ཡོད་རེད། ཨ་མདའ་ཕན་ཆད་ཀྱི་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་29་ཕྱིན་བྱས་ད་ལོ་30་ཐམ་པའི་སྒང་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ཚད་རིང་ན་ཡང་ལོ་30་ནང་ཚུད་ལ་རྒྱལ་བ་མེད་པ་ཆགས་རྒྱུ་རེད་མ་གཏོགས་རྒྱལ་བ་མེད་པ་ཤེས་གསལ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་ཟེར་ཡ་འདི་ད་ཁོ་མུ་མཐུད་ནས་རྒྱབ་དགོས་ཡ་ཅིག་ང་རང་ཚོས་དངོས་གནས་རང་ཅིག་བཀྲ་ཤིས་པའི་ཉི་མ་ཅིག་དཔེར་ན་ང་རའི་ཚེ་མཇུག་ད་ག་ལ་ཡོང་ཐུབ་ཡ་ཅིག་དཔེར་ན་ང་རང་ཆ་བཞག་ན་ཡང་རེ་བ་ཡང་ཡོད། སྨོན་ལམ་ཡང་རྒྱག་གི་ཡོད། འབད་རྩོལ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སྡུག་ས་ཅིག་ནས་བཤད་པ་ཡིན་ན་གལ་ཏེ་མ་བྱུང་བ་ཡིན་ན་ང་ཚོའི་འཐབ་རྩོད་མུ་མཐུད་ནས་རྒྱབ་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེ་ཡོད་ནའི་རེད། ཨང་ཀི་ཐང་དགོས་རེད། ཕན་ཐོགས་ཡོང་གི་ཡོད། རྒྱལ་བ་རིན་པོ་ཆེ་མེད་ན་ཡང་ང་ཚོའི་མི་རིགས་བསྡད་ཀྱི་ཡོད་རེད། ང་ཚོའི་མི་རིགས་ལས་ཀ་ཞུ་གི་མཐུན་བྱེད་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་འདུག་ག་